ཨོ་ག་ཚོད་རེད་བ། ཨ་ནི་བསླབ། བསླབ་ཟེར་ན་ཧ་གོ་ཡོད་བ། ཨོ་བསླབ་ཟེར་ན། ཡི་གེ་བསླབ་པ་རེད་བ། ཨོ་ཡི་གེ་སོགས་ག་རེ་བསླབ་ན་བསླབ་པ་རེད་བ། བསླབ། ཨོ། བསྐྱངས་ལབ་དགོས་རེད་པས། ཨོ་ཡ། བསླབ་བསྐྱངས། དེང་སྐབས་བོད་རིགས་ཙམ་མ་ཟད་ཕྱི་རྒྱལ་མི་རིགས་ཚོས་ཀྱང་བོད་ཀྱི་སྐད་ཡིག་དང་ནང་ཆོས་རིག་གཞུང་ལ་དགའ་ཞེན་དང་སློབ་སྦྱོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཁུལ་དུ་རྟེན་གཞི་བྱས་པའི་རྒྱུད་སྨད་གྲྭ་ཚང་གིས་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་གནང་སྟེ། ལོ་ལྟར་ཟླ་བ་6་རིང་བོད་རིགས་སློབ་ཕྲུག་གཙོ་བོར་གྱུར་པའི་ཕྱི་ནང་དོན་གཉེར་ཅན་རྣམས་ལ། རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭར་བོད་ཀྱི་སྐད་ཡིག་དང་ནང་ཆོས་རིག་གཞུང་གི་སློབ་ཁྲིད་རིན་མེད་དུ་གནང་བཞིན་ཡོད་པ་དང་བསྟུན། བོད་ཀྱི་སྐད་ཡིག་དང་ནང་ཆོས་ལ་སྦྱོང་འདོད་ཡོད་པའི་ཕྱི་རྒྱལ་གྱི་མི་རིགས་རྣམས་ལ་ཡང་གཞི་རིམ་གྱི་ཟུར་ཁྲིད་སློབ་ཚན་ཞིག་ཟླ་བ་6་རིང་རིན་མེད་དུ་སློབ་ཁྲིད་གནང་གི་ཡོད་པ་རེད། དམིགས་བསལ་འདི་ལོའི་ཟླ་དྲུག་ཟུར་ཁྲིད་དེར། རྒྱ་གར་དང་རྒྱ་ནག་ཉི་ཧོང་ཀོ་རི་ཡ་སོགས་ཕྱི་རྒྱལ་མི་རིགས་མི་འདྲ་བ་མཉམ་ཞུགས་གནང་མཁན་མང་བ་བྱུང་ཡོད་འདུག་གཤམ་ལ་ཁོང་རྣམས་ལ་བོད་ཀྱི་སྐད་ཡིག་སྦྱོང་དགོས་དོན་གྱི་གལ་གནད་སོགས་ཀྱི་སྐོར་བཅར་འདྲི་ཞུས་ཡོད། ཁྱེད་རང་བོད་སྐད་སྦྱངས་ནས་དུས་ཚོད་ག་ཚོད་ཕྱིན་སོང་། ལོ་2་ཀྱི་སྔོན་ལ་ཨ་ནི་ཀཐ་མན་ཌུ་ལ་ཡོད་པའི་སློབ་གླིང་གཅིག་གི་ཨ་ནི་ཨོན་ལའིན་འཛིན་གྲྭ་ཐོག་ནས་ཨ་ནི་བོད་སྐད་སྦྱང་ཡག་གི་འགོ་བཙུགས་པ་ཡིན། ཟླ་དྲུག་ཟབ་ཁྲིད་ལ་ཡང་ཕེབས་ནས་ཁྱེད་རང་ལ་ཕན་ཐོགས་ག་རེ་བྱུང་སོང་། ཕན་ཐོགས་མང་པོ་བྱུང་སོང་། གང་ཡིན་ཟེར་ན་ཨ་ནི་ད་ལྟ་བར་དུ་ང་ཨོན་ལའིན་བརྒྱུད་ནས་སྦྱངས་པ་ཡིན། ཨོན་ལའིན་བརྒྱུད་ནས་སྦྱངས་པ་ཡིན་ན་འདི་ད་ལྟ་འདི་ཁྱེད་རང་ཧ་གོ་ཐུབ་ཀྱི་ཡོད། ཡིན་ནའི་སྐད་ཆ་བཤད་ཡག་གི་གོ་སྐབས་འདི་རག་གི་མ་རེད། བྱས་ཙང་ཨ་ནི་ས་ཆ་འདི་ལ་ཨ་ནི་སྐད་ཆ་བཤད་ཡག་གི་གོ་སྐབས་རག་གི་འདུག་ཨ་ནི་དེ་མ་ཟད་ད་ལྟ་འདི་གྷ་ར་མར་འདི་ཊེ་ཌི་ཤ་ནལ་གྷ་ར་མར་སྦྱང་གི་ཡོད། ཨ་ནི་སྔོན་མ་ན་ཨ་ནི་ཕྱི་རྒྱལ་པ་ང་ལ་བསླབ་པ་རེད། བྱས་ཙང་འདི་ད་ལྟ་ལ་ཏོག་ཙམ་ཁྱད་པར་ཡོད་རེད། འགྲོ་སྟངས་ཨ་ནི་བསླབ་སྟངས་ཡོད། ད་ལྟ་ན་ཆ་གཅིག་འདི་ཌི་ཊེལ་སྦྱང་གི་ཡོད། ཨ་ནི་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་སྦྱང་གི་ཡོད། ད་ཁྱེད་རང་གིས་བོད་ཀྱི་སྐད་ཡིག་སྦྱང་ཡག་དེ་ནང་ཆོས་སློབ་སྦྱོང་གནང་ཡག་ཆེད་དུ་རེད་པ། འདི་འགོ་ཚུགས་དུས་འདི་དམིགས་ཡུལ་དེ་འདྲ་རེད། ཡིན་ན་ཡང་ད་ལྟ་བོད་སྐད་ལ་སེམས་ཤོར་ནས་ང་བོད་སྐད་འདི་སྦྱངས་ནས་ཨ་ནི་འདི་རྩོམ་ཏོ་བྱེད་འདོད་མེད། ཡིན་ན་ཡང་ཨ་ནི་རྩོམ་པ་པོ་ནང་བཞིན་འདི་ཆགས་འདོད་ཡོད། འདི་ཁྲིད་ཡག་གི་འཆར་གཞི་མེད། ཡིན་ན་ཡང་འདི་ལེ་ཝེལ་འདི་རྩོམ་པ་པོ་གནས་ཚད་འདི་རྩོམ་པ་པོ་ནང་བཞིན་འདི་ཆགས་བསྡད་ཡོད། སེམས་པ་ཤོར་ནས། དེ་རྒྱུད་སྨད་གྲྭ་ཚང་ལ་དེ་སློབ་གྲྭ་ལ་ཡོད་གསུང་དགོས་ཡག་གི་རྒྱུ་མཚན་དང་རེ་བ། རྒྱུ་མཚན་འདི་ང་དེ་ནང་པ་ཡིན་དང་དེ་བོད་ཡིག་དང་དེ་འདྲ་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་ང་ཚོ་དེ་ནང་པ་ཡིན་དང་དེ་བོད་ཡིག་དང་དེ་ཚོ་མ་ཤེས་ན་དེ་ཏོག་ཡག་པོ་མི་འདུག་བསམ་གྱི་འདུག་དེ་མ་རེད། ད་བོད་ཡིག་དང་བོད་སྐད་དེ་ཤེས་ན་གལ་ཆེན་པོ་ཅིག་རེད་བསམ་ང་རང་རེད་པ་ཡིན་གྱི་ལ། དེ་སླེབས་ནས་ཁྱེད་རང་ག་རེ་ག་རེ་ཤེས་སོང་། ད་དང་པོ་དེ་ང་དེ་ལ་བོད་སྐད་དང་བོད་ཡིག་ཏོག་ཙམ་ཡག་པོ་ཤེས་སོང་། ཕ་ཡུལ་ནས་ལོག་འགྲོ་གི་ཡིན་ན་ནི་ཨ་ནི་ཕྲུ་གུ་ཆུང་ཆུང་ལ་ང་བསླབ་ཀྱི་ཡིན་གྱི་རེད། བོད་སྐད་དང་བོད་ཡིག་དེ་བསླབ་ཀྱི་ཡིན་བསམ་གྱི། ང་བོད་ཀྱི་སློབ་སྦྱོང་སྦྱངས་ན། བོད་ཡིག་དེབ་ཤེས་ཀྱི། བོད་ཡིག་རི་ལི་ཇན་ནང་ཆོས་ཡེ་ཤེས་ཀྱི། ངས་བོད་ཡིག་སྦྱང་གི་རྒྱུ་མཚན་གང་ཡིན་ཟེར་ན། ང་ནང་ཆོས་སྦྱང་འདོད་ཡོད། འདི་ལ་མང་པོ་ཤེས་སོང་། ཉི་མ་རྟག་པར་མང་པོ་སྦྱང་གི་ཡོད། དཔེར་ན་ཚིག་གྲུབ། ཨ་ནི་ཚིག་ཚང་མ་སྦྱང་གི་ཡོད། བོད་ཡིག་སྦྱངས་ནས་ལོ་ག་ཚོད་ཕྱིན་སོང་། ང་ལོ་སྔོན་མ་རྡ་རམ་ས་ལ་ལ་དཔེ་མཛོད་ཁང་ལ་སློབ་སྦྱོང་བྱས་པ་ཡིན། ང་日本なんだ。高校直帰で軍なんだ。ナチュジンタヨレ。でレ。ང་ལོ་12་ら、じゃ、ナチュラジャンバイン。で、いなや、でなんだ、たま日本系で。いなや、ང་たしれ、ちちな、にまとしんきみ。ダラムサララ、ダラムサラ、展示館だ。プイ、プケ、དང་ནང་ཆོས་ཏོག་ཙམ་སྦྱངས་པ་ཡིན། ད་འདི་ར་རུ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 ་བྱས་རོགས་སྦྱོང་མང་པོ་མང་པོ་བྱེད་དགོས་རེད། ད་ད་ལྟ་བར་དུ་བརྒྱུད་རིམ་ནང་ལ་མར་ཕྱི་མིག་གཟིགས་པ་ཡིན་ན། ད་དེ་ལྟ་བུ་གི་ཨ་ནི་བྱེད་སྒོ་དེ་ཚོ་སྤེལ་དུས་ད་ནི་སྐུ་ངལ་དམིགས་བསལ་འཕྲད་པ་ག་ཡོད། དཀའ་ངལ་དེ་སློབ་ཕྲུག་གིས་དོ་སྣང་མ་སྤྲད་ན། དེ་དཀའ་ངལ་ཆེ་ཤོས་རེད། དོ་སྣང་མ་སྤྲད་ན་དོ་སྣང་སྤྲད་པ་བཟོ་ཡས་ཀྱི་ཆེད་དུ་ཐབས་ཤེས་མང་པོ་བྱེད་དགོས། དེ་དཀའ་ལས་ཆེ་ཤོས་རེད། ཡང་དོ་སྣང་སྤྲད་ཀྱི་མི་འདུག་ཟེར་ནས་བཞག་ཡས་ཡོད་མ་རེད། ཁོ་དོ་སྣང་མ་སྤྲད་པ་དེ་སྤྲད་པའི་ཐབས་ཤེས་བྱེད་དགོས་ར། དེ་ཐབས་ཤེས་དེ་དཀའ་ལས་ཁག་ཆེ་ཆེ་རེད། ཐབས་ཤེས་བྱེད་དགོས། ཐབས་ཤེས་ཡང་ཐོན་ཡས་དེ་ནས་ཡོང་གི་འདུག་ལགས། རྒྱ་གར་ལྷོ་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།